ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སུ་ཅི་འདི་ལ་རྣམ་འགྱུར་ཆུང་ངུ། ཨོ་ཁེ། ད་དེ་རིང་ང་ཚོ་སྤྱི་ཟླ་ལྔ་པ་གི་ཏ་རིག་1་རེད། ཨ་ནི་ད་ཇོ་ཕི་རི་མ་ཏ་ལབ་གོང་ཚེས་ཝར་ཀར་སི་ཌེ་འགྲོ་ད་དབྱིན་ཇི་དུ་ན་ན་ད་ཉི་མ་གཅིག་གི་གུང་སེང་རེད། དེ་རིང་ང་ཚོ་ཐུགས་སྤྲོ་ཅིག་ལ་སྐད་བཏང་སོང་ལེ། ནམ་རྒྱུན་ང་གཉིས་ང་རང་ཚོ་གུ་རུབ་དེ་རིང་ཐུགས་སྤྲོ་ཅིག་ད་ཟུར་དུ་ཨ་ནི་ཁྱེད་རང་ཚོ་ལྟ་འོ་ན་འོ་དེ་ནས་འགྲོ་གི་ཡོད་ར། ཡ་ཨ་ནི་སྟོན་གི་སྟོན་གི་ཆུ་གོ་ཁྱེད་རང་ཚོ་དེ་རིང་གི་ཉིན་མོ་འདི་ད་ཡོད་ཡ་མཚན་འཇོག་ཐོན་རེ་བྱེད་རྩིས་ཡིན་ར། ད་ག་འདྲས་ཆགས་ཀྱི་ཡོད་མེད་ཧ་མ་སོང་ར། ལ་ཚེ་དེ་རིང་མཛེས་མ་འགྲོ་སུས། འོ་ད་རྣམ་རྒྱལ་ལ་ཤོར་འགྲོ་འདུག་ཀོན་ཕི་ཌེན་ཊི་འདི་སྨྱོན་པ་རེད་ལེན་ཅི། ད་ཕའི་ནལ་ལི་སླེབས་ར། སི་ཊེ་ཤན་འདི་སླེབས་ར། ད་འདི་ལ་མེ་ཊོ་རེ་བ་ཡོད་ས་ར། D2་ལ་ནས་འགྲོ་གི་འདུག་Porte de Bezons། Porte de Bezons། Okay, let's go. རྣམ་རྒྱལ་is there. You see? རྣམ་རྒྱལ། རྣམ། ཡ་ད་རྣམ་རྒྱལ། ཨ་ལེ། ད་སླེབས་ཚར་སོང་ལེ། དེ་ད་ཨ་མི་ཏཱ་བ་ཅན་ནས་སླེབས་ཚར་སོང་ལེ། ཀོང་པོ་གལ། ངའི་ཡུ་ཊུབ་ཆེ་ནལ་ལ་དེ་རིང་གཅིག་ལ་ཡ། དེ་རིང་ཁྱོད་རང་མང་པོ་མཇལ་ཁ་རག་ཡོད་ད་མི་དེ་ཚོ། གཅིག་ལ་ཡ་ཡོད། ཨོ་ཨ་མི་ཏཱ་བ་ཅན་ལ་ད། ད་ལྟ་ངོ་ཚ་གི་འདུག་ཨ། དེ་རྗེས་ནང་ལིག་ར་ཨ་ནི་བི་ཌིའོ་ནང་སྟོན་དགོས་ལོ། ཨ་ནི་དེ། ཡེ་རེ་ལེན་ཆེ་བ་བི་ཇི། ཨ་ནི་ཀོང་པོ་གལ་གྱི་ཨ་སུ་རེ་ལེན་ཆེ། ནང་ཚང་མ། ད་ནང་ལོགས་ལ་འདྲ་སྐུ་ཚང་མ་ཐུག་གི་རེད། ཨ་པ་ན་སར་ཀལ་ཐུག་གི་རེད་ཧ་ཡ་སར་ཀལ། སྟོན་གོ་ཨ་ཁྱེད་རང་ཚོ་ལ། ཨ་དེ་ལེ་ཚོ་སོ་ལེ་ཚོ་ཡ་ཡ། ཡོང་གོ་ཨ་ད་དེ། ད་ངས་འགྲོ་འདུག་ཚང་མ། ཡ་ད་ཕའི་ནལ་ལི་ལེ་ཚོ་སོ། ང་ཚོ་བེག་འདི་ལེན་པ། ད་དེ་དུས་ནི་ད་སྙིང་རྗེ་བྲལ། ཡ་གོ་འགྲོ། དེ་མཐོང་དང་། དེ་གི་རིན་གི་རིན་མཐོང་དང་། རླུང་རྟ་ལྟ་གི་དེ། ད་དེ་འདྲ་རེད་ལེ། ཡ་གི་ཇུས་གི་ཁོ་ཚོ་སྦྱིན་བདག་ཨ་མ་འདིར་དེ་པིང་ཀ་ལར་གོན་དེ་དོ། དེ། དེ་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 ཀེམ་ར་པུ་ར་ཆིབ་ཏོ་གི་ས་དེ་རིང་ག་ད་ལོ་གསར་འགྲོ་འདུག་དེ་ད་ད། ཇ་དེ་འདྲ་སྒྲིག་བྱེད་འདུག་ད་དེ་ཁ་ལག་ད་ལ་ཏི་ཅན་ཁ་པེ་རེ་ཤན་དེ་ཊི་ཝི་ད་आराम से बैठो। और जी कैसा लगा घर? ལོ་གསར་འགྲོ་མི་དེ་རྣམས་ཀྱི་ལོ་གསར་དང་ང་ལི་གི་འགྲོ་འདུག་ཕ་གི་ཕ་གི་མ་རི་གོ་འཁྲབ་ནི་གང་ཡིན་དེ་མི་འདུག་དེ་དེ་དེ། སར་བིས་སར་བིས། སར་བིས་མེན་སྐད་བཏང་དུ་གིམ་སང་། ས་རེ་ལེན་བྱེད་དེ། མོར་ནིང་བྷི་རེག་ཕ་སི་རེད་ད་བྷི་རེག་ཕ་སི། ད་ལབ་ཆེ་ཊེ་ལེན་ཊི་འདི། ད་ད་སེ་བོར་ད། ད་དངོས་གནས་ལེ་བར་ཌེ་རང་རེད་ཤག་སྐད་བཏང་རེ་ལེན་བྱེད། ཨོ་ད་ད་ཙེ་ཙེ་སྦྱིན་བདག་ལ་ཡོད་ཅི་ཁས་ལེན་གི་འདུག་ལེ། ཀོ་རི་ཡན་གྱི་ར། སོ་སོ་བཟོས་རྒྱུར་ད་སྨྱོན་པ་རེ་ལེན་དེ། སྨྱོན་པ་རེ་ལེན་གྱི་དེ་ལང་དེ། ཇ་ཤ་དེ། ཅཊ་ཅཊ་ཅཊ་པ་ཊ་ཝའི་ཝའི་ཅཊ་པ་ཊ། ད་ས། ད་ཞལ་ལག་འདི་འདྲ་རེ་ལེན་འདྲེ་རེ་ཤི་དེ་ར་འདི་ག་རེ། གླང་ཤ། ད་འདི། ཅི་ཀེན་ཀ་རི་རེད་ཤག་ལེན་གྱི་སྨྱོན་པ་རེ་ལེན། དཱལ། ད་ལི་ད་ལི། ཨ་ལུ་པ་ནིར། ཨ་ལུ་པ་ནིར། པ་ནིར་རེག་མེད་ད་ང་ཚོ་པེ་རིས་ལ། ད་མོ་རྒྱ་གར་ནས་ང་ཡིན་ས་པེ་རིས། པེ་རིས་ལ་ས་པ་ནིར། ད་དེ་ག་རེ་ཕིང་ཕིང་ད་ཕིང་། མོག་རོ། ཡ་མོག་རོ་ཕིང་། ཝ་ཏེ་རི་ཀ། ད་དེ། ས་ལཌ། ད་དེ་ང་ཚོ་ཡི་ཨེ་མ་ད་སེ་སུ་བེ་འགྲོ་དེ་རེད། ཅིས་ག་ཅི་ར། ཨ་ནི་པ་པར། ཨ་ནི་འདི་ནང་ནི་སོ་སོ་ཡང་ཏིས་ཨེ་ནར་ཇི་མི་འདུག་བསམ་ན་ཨེ་ནར་ཇི་དེ་ཨེ་ནར་ཇི་ཨོ་ཝར་ལོ་ཌེཌ་རེད་འདུག་ད་ཤུ་གར་ཕི་རི་ཚང་མ་འདུག་ད་འདི་ནང་ད་ད་ར་རེད་ལེ་འདི་ཚང་མ། ཡ་ད་ད་དེ་ཁོ་རང་གཉིས་རེད་བཟོས་ངེས་སྦྱིན་བདག་ད་དེ། ཇ་ལེ་བི། ལ་ཌུ། ད་དེ། ཝ་ཊར་མེ་ལོན། རྣམ་གྱི་ལ་ཌུ་དེ་ཚུར་གྱིས་དང་པར་རྒྱག་རྒྱུ། དེ་ལན་ཅེ། Watermelon, ལབ་ཆེ། ལམ་སང་བཟོས་འོ་ད་སྐྲག་ཤོས་ནང་ད་ཡང་མིན་ན་དབུགས་དཀའ་ས་ནས་སོང་། ཅའི་པ་ཏི། མེ་མོ་རི་ཕུལ་ཅ་ཏག་ཏག་འདྲ་ཨོཕ་བྱས་ར་ཅང་། ནི་མེ་རང་ཅ། དེ་ར། ཡིན་ད་ཡིན་ད་ཡིན་ད་ཤུགས་རྒྱག་ཤུགས་རྒྱག་ཨོ་ཨོ། ང་ཚོ་ད་སེ་འདི་ཡུལ་སྐོར་ད་མི་མང་དེ་མང་དེ། ཨ་མ་དེ་སུ་ཡག་པོ་ནི་སྐོར་ར་སྐོར་རྒྱག་ད་ཏ་རིག་1་ཉིན་མོ་དེ་ཧང་སང་ཡ་སྐྱིད་པོ་བྱུང་སོང་ར། ཨ་ནི་དེ་ནི་ང་ཚོ་ད་སེ་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་ར་ལྷ་མཛེས་ཀྱིས། ཨ་ནི་ང་ཚོ་པར་ཊི་ཚང་མ་ལྷ་མཛེས་ཀྱི་ནང་ལ་རེད། ཨ་མ་ཡེ་སྐྱིད་པོ་བྱུང་སོང་ཉི་མ་ཉིན་གང་ཡིན་ཡ། ད་ང་ཡུ་ཊུབ་གི་གེམ་འགྲོ་རྩེ་བྱས་ཡིན་ད་ང་ཚོ་ར། But still ར་ཁ་ཆེ་ལ་ན། ད་སེང་གེ་མང་དྲན་ད་སྐོར་ར་ད་སྐོར་ར་ལ། ཨ་ནི་ཉོ་པའི་ཅིག་ལ་ར། པེ་ཤ་ཡོད་ཐོབ་སོང་ཉོ་བ་ལ་ཤི། ཨ་ལགས་ལ་ཁོང་ཚོ་བོམ་པ་འདྲ་བོ་ཅིག་རྒྱག་ས་ཡ་ལགས་དེ་ལ་ནི་གང་ཟག་རྣམ་རྒྱལ་ཐོབ་སོང་། གང་ཟག་རྣམ་རྒྱལ་ཐོབ་སོང་ལ་ཨོ་ཁེ། ཨ་ད་སྐྱིད་པོ་བྱུང་སོང་ཊོ་ཊལ་ག་རེ་ཡིན་ན་མིན་ན་ར་ད་སེ་ཙེ་ཅི་སོ་སོ་པེ་ཤ་ཡི་ར་ཡ་ཅི་ཁ་ལག་ཡི་ཞིམ་པོ་ཞིམ་པོ་ཟ་ཡ་ཅི་ང་རང་ཚོ་ཚང་མ་ཧ་ཧུ་ལ་ནི་སྐྱིད་པོ་ཡོད་དེ་ཡིན་པ་ཡ། ཨ་ནི་ངས་བི་ཌི་ཡོ་མང་པོ་མང་པོ་རྒྱག་མེད། རོབ་ཙི་རོབ་ཙི་རོབ་ཙི་མ་ཞིག་རྒྱག་མེད་ཨ། ཡ་ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དེ་ག་རང་ཡིན། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ལགས་སོ་ཐུགས་རྗེ་གནང་།